ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་Dictionary App Builder ཐོན་རིམ་10པ་སྤྱི་དང་ཚེག་གཉིས་དེ། ཨོ་དེ་ངོ་སྤྲོད་འདི་ཕབ་ལེན་དངོས་སུ་བྱེད་སྟངས་ཀྱི་ཚབ་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་འདི་ཁོ་རང་འདི་གོང་ལ་གནས་ཚུལ་ཚང་མ་འདི་ནང་མར་ལྟ་ན་འགྲིག་གི་འདུག་དེ་ནས་ཐད་ཀར་འདི་ཐོག་ཅིག་མནན་སོང་བ་ཡིན་ན་ཨ་ནི་ཁོ་རང་གི་ཕབ་ལེན་བྱེད་ཡོང་གི་ཡོད་རེད། འོ་འདིར་ད་ང་ཚོ་གི་ཕབ་ལེན་བྱས་ཚར་སོང་བ་དེ་འདྲའི་ཡིག་ཆ་དེ་སྒོ་ཕྱེ་ལབ་ད་ཕབ་ལེན་བྱས་ཚར་བ་དེ། འོ་འདི། ད་ང་ཚོ་དེའི་གོང་ལ་ཅིག་མནན་ན་འདི་ཐད་ཀར་འདི་ན་run ཟེར་བ་ཅིག་འདུག་དེའི་གོང་ལ་ཅིག་མནན་ན་ཕབ་ལེན་བྱེད་དགོས་རེད། ཨོ་yes ནི། ཨོ་དེ་ཅི་དེ་ནས་འདི་སྐད་རིགས་འདི་ཚང་ནས་ཁྱེད་རང་གི་སྐད་རིགས་འདེམས་ཆོག་གོ་ད་འདི་ཚང་ནས་ད་སྐད་རིགས་ཆེ་བ་དེ་ཚོ་འདུག་རྒྱ་ཡིག་ནི་ཡང་འདུག་དབྱིན་ཇི་ཡང་འདུག་རང་ང་གང་བདེ་ན་དེ་འདེམས་ཆོག་གི་ཡོད་རེད། དེ་ན་ངས་འདི་ནས་དབྱིན་ཇི་འདེམས་བྱའོ། Okay ནི། Next ནི། Next ནི། Next། དེ་ནས་དངོས་སུ་ཕབ་ལེན་འདི་མཇུག་སྤྲོད་བྱེད་དགོས་ཀྱི་འདུག་ཨོ་འདི་ཕབ་ལེན་བྱས་ཚར་སོང་། དེ་ནས་finish ཟེར་བ་འདི་ཚར་སོང་ཟེར་བ་དེ་གི་གོང་ལ་ཅིག་མནན་ན་ཕར་ཅིག་སྒོ་ཕྱེ་དགོས་རེད། ཨོ་དེ་ཅི་དེ་ན་ང་ཚོ་འདིའི་ནང་ནས་ཅིག་འཚོལ་བ་ཡིན་ན། Diction། ཨོ་འདི་སྒོ་ཕྱེ་སོང་ང་ཚོ། འདི་ཐད་ཀར་ཁོ་རང་སྒོ་ཕྱེ་སོང་། ཨོ་འདི། ཨ་ནི་ད་ནི་ཚིག་མཛོད་མཉེན་ཆས་སྒྲིག་སྟེགས་ཕབ་ལེན་གྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་གི་ཅིག་ཡིན། ཐུགས་རྗེ་ཆེ།